ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་སྐབས་17པའི་ཚོགས་གཙོ་སྟག་མོ་ཚང་མགོན་པོ་དོན་གྲུབ་ལགས་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཕྱོགས་ཕེབས་གནང་བཞིན་པའི་དུས་སྐབས་ཤིག་འཁེལ་བསྡད་ཀྱི་ཡོད་ལ། ལྷག་པར་དུ་ད་ལྟ་ཕྱི་ཟླ་11གི་ཚེས་པ་25ནས་ཉིན་གྲངས་གསུམ་རིང་ག་ལ་ཡ་ཨ་ནི། བྱང་ཨ་མི་རི་ཀའི་ས་ཁུལ་ནང་ལ་ཡོད་པའི་ས་གནས་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་19པ་དེ་བསྐྱངས་གནང་གྲུབ་མ་ཐག་པ་དུ་ཆགས་བསྡད་ཀྱི་ཡོད་རེད། དེ་དང་སྟབས་བསྟུན་བྱས་ད་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་མགོན་པོ་དོན་གྲུབ་ལགས་དང་ལྷན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་རེད། ད་ག་ནང་བཞིན་དགོངས་པ་བཞེས་ཕྱོགས་རེད། ཨ་ནི་མ་འོངས་བོད་དོན་འཐབ་རྩོད་དང་འབྲེལ་བའི་གནས་ཚུལ་ཅི་རིགས་ཀྱི་ཐོག་ལ་ཡང་ང་ཚོ་བཀའ་མོལ་ཞུ་གི་ཡིན། དང་པོ་ཐོག་མ་དེ་ལ་ཡང་མགོན་པོ་ལགས་དེ་རིང་ང་ཚོ་ལས་རིམ་འདིའི་ཐོག་ཕེབས་པ་ལ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་རེས་རྣམ་པ་ཚོས་ཀྱིས་ཨ་མི་རི་ཀའི་ནང་ལ་ཡང་ཕྱོགས་ཕེབས་གནང་ཡག་གི་དོན་གནད་ཆེ་ཁག་ག་འདྲ་རེ་ཅིག་ཡོད་ན་བཀའ་གནང་རོགས་གནང་ཞུ་ཡིན། ལགས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་ལགས་དེ་རིང་འདིར་བཅར་འདྲི་གི་གོ་སྐབས་འདི་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོ་འདིར་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ད་ཚོགས་གཙོ་ང་དང་ངེད་ཀྱི་ལས་རོགས་ང་ཚོ་སྒྲིག་འཛུགས་འགན་འཛིན་གཉིས་ད་འདིར་ཨ་མི་རི་ཀ་ས་གནས་ས་ཐོག་མར་བཅར་བསྡད་ཡོད། དེ་ནས་ང་ཚོ་འདིར་བཅར་དགོས་ཡ་འདི་དབུས་རྒྱུན་ལྷན་ཚོགས་ཀྱི་ཐག་གཅོད་ཀྱི་ཐོག་ནས་ད་སྤྱིར་བཏང་2020ལོའི་གི་བྱང་ཨ་རིའི་འགན་འཛིན་ལྷན་ཚོགས་འདི་སན་ཧྥ་རན་སིས་ཀོ་ལ་འཚོགས་ཡ་ཅིག་དེ་སྔ་2018ལོའི་གི་ཝ་ཤིང་ཊོན་ཌི་སི་ལ་འཚོགས་པའི་གི་སྐབས་18ཀྱི་བྱང་ཨ་རིའི་འགན་འཛིན་ལྷན་ཚོགས་དེ་ལ་ཐུགས་ཐག་ཆོད་པ་རེད་དེ། ཡིན་པས་ནས་ལོ་འཁོར་མོ་གཅིག་གི་རིང་ལ་རྒྱ་ནད་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་ཀྱིས་ད་ཚོགས་མ་ཐུབ་པ་བྱས་ནས་གནས་སྟངས་ལྷག་པ་རེད། དུས་ཙམ་པ་དོན་གནད་གཙོ་བོ་གཅིག་འདི་བྱང་ཨ་རིའི་འགན་འཛིན་ལྷན་ཚོགས་གཙོ་སྐྱོང་དང་ཚོགས་འདུ་སྐོང་ཚོགས་གནང་ཡ་དེ་རེད། ཨ་ནི་གཉིས་པ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་50འི་དུས་དྲན་གྱི་སྲུང་བརྩི་རྒྱས་པ་ཅིག་རྒྱ་གར་ལ་ང་ཚོ་སྲུང་བརྩི་ཞུས་གྲུབ་པ་རེད། ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་བྱང་ཨ་རིའི་ཁུལ་ལ་དབུས་རྒྱུན་ཟུར་པ་མང་པོ་ཅིག་ཕྱོགས་བཞུགས་གནང་ཡོད་དུས་ཙམ་པ་ལ་ད་ཁོང་རྣམ་པ་ཚོ་ལ་ཆེ་བསྟོད་དང་ཐུགས་རྗེ་ལེགས་གསོལ་གནང་ཡག་གི་ཐོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་དང་50འི་དུས་དྲན་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ཀྱི་ཐག་གཅོད་གཞི་བཞག་གི་ཐོག་ནས་ད་བྱང་ཨ་རིའི་ནང་ལྷག་པར་དུ་ཡང་གི་རྒྱལ་ས་ཝ་ཤིང་ཊོན་ཁུལ་ལ་ང་ཚོས་འདི་འདྲའི་ཅིག་50འི་དུས་དྲན་གྱི་མཛད་རིམ་སྟབས་བདེ་ཅིག་ཚུགས་ཡ་བྱས། ད་ག་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ནང་ལོགས་ལ་ཆེད་བཅར་གྱི་ཐོག་ནས་ས་གནས་ཀྱི་རྒྱུན་ལས་རེད། ཚོགས་མི་རེད། མང་ཚོགས་ནང་དུ་ཨ་ནི་ཅིག་མཇལ་འཕྲད་གནང་བྱས་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཨ་ནི་ཅིག་ལས་དོན་ངོ་སྤྲོད་གནང་ཡ་རེད། ད་ག་ནང་བཞིན་གྱི་ང་རང་ཚོའི་བོད་པའི་གི་ཛ་དྲག་གི་གནས་སྟངས་འདིའི་སྐབས་ལ་ཨ་ནི་བོད་མིའི་གི་འགན་འཁྱེར་དགོས་ག་འདྲས་ཡིན་པས་འདི་འདྲས་དེ་ཨ་ནི་མང་ཚོགས་ལ་ངོ་སྤྲོད་གནང་ཡ་རེད། ད་ག་ནང་བཞིན་ང་ཚོའི་གི་ས་གནས་ཁག་ཁ་ཤས་ཅིག་གི་ནང་ལ་ད་ས་གནས་གཅིག་གཉིས་ཅིག་རེད། དེ་འདྲས་ཀྱི་ནང་ལ་ཨ་ནི་ཡང་ཅིག་སྔོན་མ་ཚགས་ཚུད་ཡོད་པ་གང་ལ་ད་དེ་རིང་ཁ་སང་ཡང་ཅིག་རྒྱུན་ལས་དང་ཚོགས་མི་ཉུང་འཕྲི་ཕྱོགས་ལ་བརྟེན་བྱས་ནས་ཏོག་ཙམ་སླར་གསོ་བྱེད་དགོས་ཀྱི་གནས་སྟངས་ཆགས་བསྡད་ཡོད། ཡིན་ཙང་འདི་གནས་སྟངས་ཚང་མ་ལ་གཞི་བཞག་པའི་ཐོག་ནས་ཀྱི་ད་རེས་དེ་བྱང་ཨ་རི་བཅར་བསྡད་པ་ཆགས་བསྡད་ཡོད་ཞུ་ཡ་ཡིན་ལགས་འོང་། ལགས་ལགས་སོ། ད་ད་ལྟ་རྣམ་པ་ཚོས་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་ལོགས་ལ་ཡ་བྱང་ཨ་མི་རི་ཀའི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཡན་ལག་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོས་ཀྱི་ད་འགན་འཛིན་ལྷན་ཚོགས་ཐེངས་19པ་དེ་བསྐྱངས་གྲུབ་ཚར་རེད། དེའི་ཐོག་ལ་ཡ་ད་གྲོས་ཆོད་དོན་ཚན་21གཏན་འབེབས་གནང་བ་འདུག་བྱུང་ཡོད་ས་རེད། བྱེད་དུས་ཙམ་པ་ང་ཚོ་ད་ལྟ་འདི་གི་ནང་དོན་སྔར་དང་མ་འདྲ་བ་ད་ཕྲན་བུ་མ་འདྲ་བ་ཞིག་ལ་ཡ་ང་ཚོ་དོ་སྣང་ཞུས་པའི་སྐབས་ལ་ཡ་ད་བོད་མིའི་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་དང་ཆིག་སྒྲིལ་གྱི་གོང་བུ་གཅིག་ལ་ཡ་སྒྲིལ་གནང་ཡ་ཐོག་ལ་ཡ་དགོངས་པ་བཞེས་ཀྱི་ཡོད་པ་འདི་རྣམ་པ་ཚོས་གཅིག་གྱུར་གྱི་ད་གྲོས་ཆོད་དུ་བྱུང་གནང་ཤག་ད་དེ་ཆིག་སྒྲིལ་གྱི་ནུས་པ་སྤུངས་ཀྱི་ཡིན་གསུང་དུས་ཙམ་པ་འདིའི་ཐོག་ལ་རྣམ་པ་ཚོས་ཀྱི་ཕྱག་ལས་རིམ་པ་ག་རེ་ག་རེ་བང་སྒྲིག་ཡ་དགོངས་པ་ཡོད་ན་ལགས། ལགས་འོང་། ད་ད་ལྟ་དེ་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞིའི་དགོངས་དོན་དང་སྔར་ལམ་ཡོད་པ་ནང་བཞིན་བྱས་རྗེས་ནས་ཚོགས་འདུ་མ་ཚོགས་ཀྱི་གོང་ལ་ཟླ་བ་གཉིས་སྔོན་ཚུད་ནས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འགན་བཞེས་པའི་ཐོག་ནས་ཀྱི་ས་གནས་ས་ཐོག་ལ་གྲོས་གཞི་ཁག་བཏང་ཚར་བ་ཞིག་དགོས་ཡོད་རེད། ད་ལན་དེ་བྱང་ཨ་རིའི་འགན་འཛིན་ལྷན་ཚོགས་འདིའི་སྐབས་19སྐབས་ཀྱི་གང་ཅི་ཟླ་བ་གཉིས་སྔོན་ཚུད་ནས་ང་ཚོའི་གི་བྱང་ཨ་རིའི་ས་ཁུལ་ཁག་ལ་ཁྱབ་ཁོངས་སུ་ཡོད་པའི་གི་ས་གནས་གཞོན་ནུ་ཁག་ལ་གྲོས་གཞི་བཏང་བྱས་རྗེས་ནས་ད་ས་གནས་ས་ཐོག་ནས་ས་གནས་རྒྱུན་ལས་རྣམ་པ་དང་ཚོགས་མི་རྣམ་པ་གོ་བསྡུར་གནང་བྱས་རྗེས་ནས་ད་འདིའི་གི་གྲུབ་དོན་ད་ག་ནང་བཞིན་གྱི་ཚོགས་འདུ་ཚོགས་པའི་གི་བརྒྱུད་རིམ་ནང་ལོགས་ལ་ཚོགས་བཅར་བའི་སོ་སོའི་གི་ཐོག་ནས་ཀྱི་དགོངས་ཚུལ་རེད། ད་ག་ནང་བཞིན་ས་གནས་ཀྱི་དགོངས་ཚུལ་གང་ཡིན་པ་འདི་སྤུངས་བྱས་རྗེས་ད་ཉིན་གསུམ་རིང་ལ་ང་ཚོ་གི་ད་ཚོགས་འདུ་སྐོང་ཚོགས་གནང་བྱས་རྗེས་ནས་གོ་བསྡུར་སྦྱང་བཤད་བྱས་ཨ་ནི་ཉིན་མཐའ་མ་དེ་ལ་གྲོས་ཆོད་གཏན་འབེབས་བྱུང་བསྡད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཟླ་བ་གཉིས་སྔོན་ཚུད་ཀྱི་གྲོས་གཞི་ཁག་10ལ་ད་རིང་དེ་ཕྱི་ཚེས་25ནས་27བར་དུ་ཉིན་གྲངས་གསུམ་གྱི་རིང་ལ་ཚོགས་འདུ་སྐོང་ཚོགས་གནང་བྱས་རྗེས་ནས་མཐའ་མ་འདི་ལ་ང་ཚོ་དེ་གྲོས་ཆོད་27ཅིག་གཏན་འབེབས་བྱུང་ཐུབ་པ་བྱུང་སོང་། ད་ལྟ་དེ་བཀྲ་ཤིས་ལགས་བཀའ་སྩལ་བ་ནང་བཞིན་གྱི་ད་ད་ལྟའི་གི་ནམ་རྒྱུན་དང་མ་འདྲ་བ་བྱས་རྗེས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་གཅིག་སྒྲིལ་གྱི་གོང་བུའི་ནུས་པ་ཐོག་ལ་ཏོག་ཙམ་འགོག་རྐྱེན་འཕྲད་དེ་གནས་སྟངས་བྱེད་དུས་ཙམ་པ་ལ་དེ་འདྲའི་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་རུ་ཆ་མཚོན་པ་ཡིན་ན་དམིགས་ཡུལ་འབྲུ་དོན་གཉིས་པ་གཞི་བཞག་གི་ཐོག་ནས་ལུང་ཚན་དང་ཕོ་མོ་དང་ད་རིགས་རུས་དང་དེ་འདྲའི་དབྱེ་བ་མེད་དེ་ཡོད་ཀྱི་སྒྲིག་འཛུགས་བྱེད་དུས་ཙམ་པ་ལ་ད་ད་ལྟའི་གི་དེ་འདྲའི་གི་དུས་སྐབས་ནང་ལོགས་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་རྨ་ཁ་དང་དཀའ་ངལ་བྱུང་བའི་གི་གནས་སྟངས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་འགན་འཕར་མ་ཞིག་བཞེས་བྱས་ནས་བོད་མི་ནང་ཁུལ་ཨ་ནི་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་དང་ད་ག་ནང་བཞིན་གྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཚང་མ་རྡོག་གཅིག་ཏུ་དྲིལ་བྱས་ནས་ ད་ནི་ང་རང་ཚོའི་གི་རྩ་དོན་མི་རིགས་འཐབ་རྩོད་ཀྱི་གནས་སྟངས་སྒང་ལ་ད་གང་ཅིའི་ནུས་པ་སྤུངས་ཐུབ་ཡ། ད་ག་ནང་བཞིན་གྱི་མདུན་སྐྱོད་བྱེད་ཐུབ་ཡ། དེ་འདྲའི་ཐོག་ལ་ང་ཚོ་འགན་འཕར་མ་བཞེས་བྱས་ནས། འདིའི་སྒང་ལ་ད་ཁྱབ་ཁོངས་གཏོགས་པའི་གི་ས་གནས་སོ་སོའི་ངོས་ནས་ཀྱི་ས་གནས་ནང་ལ་སྐུ་ངལ་བྱུང་བའི་སྐབས་ལ་ད་མི་མང་ཚོ་གཅིག་སྒྲིལ་གྱི་ཐོག་ལ་ག་འདྲས་ཤིག་ཡར་ཁྲིད་ཐུབ་ཀྱི་འདུག་ད་ག་ནང་བཞིན་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ངོས་ནས་ཀྱི་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་དེ་འདྲ་ཡོང་བའི་སྐབས་ལ་ཨ་ནི་ཅིག་ཕྱོགས་གཅིག་སུ་མ་ལྷུང་བ་བྱས་བྱས་ནས་གཟུར་གནས་གནས་པའི་ཐོག་ནས་ཀྱི་ཨ་ནི་མང་ཚོགས་ཀྱི་ནུས་པ། མང་ཚོགས་ཀྱི་གཅིག་སྒྲིལ་གོང་བུའི་ནུས་པ་དེ་ག་འདྲས་བྱས་ནས་ཡར་རྒྱས་བཏང་ཐུབ་ཡོད་འདུག་དེ་འདྲས་ཀྱི་ང་ཚོ་འབད་བརྩོན་ཞུ་གི་ཡིན་ཟེར་གྱི་གྲོས་ཆོད་དེ་འདྲ་བཞག་ཐུབ་པ་བྱུང་ཡོད་ཞུ་ཡ་ཡིན་ནའོ། ད་སྤྱིར་བཏང་ད་ལྟ་མགོན་པོ་ལགས་མཁྱེན་གྱི་རེད། བོད་པའི་སྤྱི་ཚོགས་དེ་ཚོར་བ་རྣོ་པོ་ཞེ་པོ་ཅིག་ཆབ་སྲིད་ཀྱི་ཐོག་ནས་རེད། ད་ལྟ་བའི་ཐོག་ནས་ཕྲན་བུ་ཕྲན་བུ་མ་འདྲ་བ་དེ་འདྲ་མང་པོ་ཡོང་གི་ཡོད་རེད། ཁོ་དམངས་གཙོའི་སྤྱི་ཚོགས་ནང་ལ་ཡ་ཁྱད་ཆོས་དང་དགེ་མཚན་ཅིག་ལ་ངོས་འཛིན་ཞུ་མཁན་ཡོད་རེད། གང་ལྟར་མ་འདྲ་བ་ཡོད་དགོས་པ་དེ་ཁྱད་ཆོས་ཅིག་ལ་ངོས་འཛིན་གནང་གི་ཡོད་རེད། ཡིན་ནའི་ད་མ་འདྲ་བ་ཡོང་གི་ཡོད་དུས་འདི་འདྲས་ཅིག་ནང་ལོགས་ལ་རྣམ་པ་ཚོས་ཀྱི་ད་ལྟ་ཚོགས་པའི་གི་དམིགས་ཡུལ་གཉིས་པ་ནང་བཞིན་བྱས་བྱས། གང་ལྟར་ཕྱོགས་སུ་མ་ལྷུང་བའི་ཐོག་ནས་ཕྱག་ལས་གནང་དགོས་རེད་གསུང་དུས་ཙམ་པ། ཕྱོགས་སུ་མ་ལྷུང་བའི་ཐོག་ནས་ཕྱག་ལས་གནང་དུས་ཙམ་པ་ཡང་དུ་བ་ཚོགས་པ་སྐྱིད་སྡུག་དང་དེ་འདྲ་མང་པོ་ཅིག་མཉམ་དུ་ཕྱག་ལས་གནང་དགོས་འཁེལ་གྱི་ཡོད་རེད་པ། ད་དེ་འདྲའི་སྐབས་ལ་ཡང་རྣམ་པ་ཚོས་ལངས་ཕྱོགས་ག་འདྲ་ཟིན་གྱི་ཡོད་ན། ཡང་འདི་ལ་བལྟས་བྱས་དཔེར་ན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ལ་ཡང་ཅིག་ཆེ་མཐོང་ལ་ཡང་གནོད་སྐྱོན་འགྲོ་ཡས་ཀྱི་ཉེན་ཁ་དེ་འདྲ་སླེབས་ཀྱི་མེད་འགྲོ་ཟེར། སྐབས་རེ་སྐབས་རེ་ཡང་མི་མང་གི་དེ་འདྲའི་དོགས་འདྲི་འདི་ཡོང་གི་ཡོད་རེད་པ། ནའོ། ད་འདི་འདྲའི་སྐབས་ལ་གཙོ་བོ་མི་འགན་བཞེས་མཁན་ས་གནས་ས་ཐོག་འགྲོ་བཞིན་པ་ནི་ས་གནས་ས་ཐོག་རྒྱུན་ལས་རྣམ་པ་ཚོས་ཀྱི་ཕྱག་ལས་གང་གནང་བ་དེ་སྒྲིག་གཞི་དགོངས་དོན་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆུང་དང་འགན་འཛིན་ལྷན་ཚོགས་གང་གི་གྲོས་ཆོད་ཡིན་པ་དེ་ཚོ་ལ་ཕྱག་བསྟར་གནང་དགོས་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཡིན་ན་ལས་དོན་གང་གཉེར་བ་དེ་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་སྒྲིག་གཞི་དགོངས་དོན་དང་ད་ག་ནང་བཞིན་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱི་ལམ་སྟོན་གང་ཡོད་པ་འདི་ལ་འཕྲོས་བྱས་བྱས་ནས་སོ་སོའི་སྒེར་གྱི་རང་སྣང་གང་དྲན་བྱས་བྱས་གནང་བཞག་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཡིན་དུས་ཙམ་པ་ས་གནས་ཀྱི་ཐོག་ནས་ཀྱི་འཐུས་ཤོར་ཕྱིན་པ་དང་ས་གནས་ཀྱི་ཐོག་ནས་ཀྱི་དེ་འདྲས་ཀྱི་ཐོག་ནས་ཀྱི་སྒྲིག་གཞི་དང་འགལ་བའི་གི་ཕྱག་ལས་དེ་འདྲ་གནང་གི་ཡོད་པ་ཡིན་ན་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འགན་དབང་འདི་དེ་འདྲས་མ་ཡོང་ཡ་ལ་གང་ཅི་ལམ་སྟོན་གནང་ཡ་རེད། ད་ག་ནང་བཞིན་དུས་ནས་དུས་སུ་བཀོད་ཁྱབ་བཏང་གནང་ཡ་རེད། འདི་དབུས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། ཡང་ས་གནས་ཀྱི་ཐོག་ནས་ཀྱི་དབུས་ཀྱི་ཐོག་ནས་ཀྱི་ཐག་གཅོད་ནོར་བ་དེ་འདྲ་བྱུང་གི་ཡོད་པ་ཡིན་ན་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་སྙན་སེང་གྲོན་གནང་ཡ་རེད། འདི་ལས་ད་ལྟའི་གི་ཐག་མ་ཆོད་པའི་གནས་སྟངས་དེ་འདྲ་བྱུང་བ་ཡིན་ན་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་ལ་ཡར་བསྣམས་བྱས་བྱས་ནས་མང་ཚོགས་ཀྱི་མང་མོས་སྤྱི་མོས་ཐོག་ནས་ཀྱི་ཐག་གཅོད་གནང་བསྡད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ཙང་ད་ལྟའི་གི་དེ་འདྲའི་གནས་སྐབས་ཀྱི་དུས་ཚོད་ལ་གཙོ་བོ་འགན་བཞེས་མཁན་དེ་ས་གནས་ཆ་མཚོན་པ་ན་ས་གནས་ས་ཐོག་གི་ངོས་ནས་ཀྱི་སྒྲིག་གཞི་དགོངས་དོན་རང་གི་ཐོག་ནས་སྒྲིག་འཛུགས་ཀྱི་ཅིག་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་གང་ཡིན་པ་དེ་ལ་ཤར་བསྐྱོད་བྱས་པ་ཡིན་ན་དེ་འདྲའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཅིག་རྙོག་གླེང་ཡོང་བསྡད་དང་སྤྱི་ཚོགས་ནང་ལོགས་ལ་ཅིག་དཀའ་ངལ་གྱི་གཞི་ཡོང་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཞུ་ཡ་གཅིག་དེ་ཡིན། གཉིས་ཐད་ནས་ང་རང་ཚོའི་གི་སྤྱི་ཚོགས་དེ་ལྷག་པར་དུ་ཡང་ང་རང་ཚོའི་གི་རང་དབང་ད་ཅིག་རྒྱ་གར་རང་དབང་རྒྱ་གར་གཙོས་པའི་གི་ཕྱི་རྒྱལ་རང་དབང་ལུང་པའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་བྱས་ནས་ད་དམངས་གཙོའི་གི་སྒྲོམ་གཞི་ཡང་དག་པ་ཅིག་ཡོད་བསྡད་པ་ཆགས་བསྡད་ཡོད། དེ་འདྲའི་གི་ནང་ལོགས་ལ་ལྟ་བ་ལངས་ཕྱོགས་དང་བསམ་ཚུལ་མཐུན་མ་མཐུན་དེ་འདྲ་ཡོང་སྲིད་ཀྱི་རེད་དེ། ཡིན་པས་ནས་མ་མཐུན་པའི་ཆ་དེ་དགྲ་ཡི་ངོ་བོ་ལ་མ་འཛིན་པ་བྱས་བྱས་ནས། མ་མཐུན་པའི་ཆ་ཡོད་པ་ཡིན་པའི་ནས་ཀྱི་མཐུན་ཕྱོགས་ཀྱི་གར་དུ་ལྷག་པར་དུ་ཡང་རྩ་དོན་འཐབ་རྩོད་དང་མི་རིགས་ཀྱི་གནད་དོན་སླེབས་ཡོང་དུས་ཙམ་པ་ལ་ང་རང་ཚོས་ཀྱི་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཀྱི་འབད་དགོས་རེད། མ་གཞི་ཀྱི་འདིའི་ཆབ་སྲིད་ཀྱི་སོ་སོའི་ཀྱི་དགོངས་པ་བཞེས་སྟངས་ད་ཅིག་མ་མཐུན་པ་ལ་བརྟེན་བྱས་ནས་རང་བཞིན་གྱིས་ང་རང་ཚོས་ཀྱི་རྩ་བའི་མ་རྩ་རྩ་དོན་མི་རིགས་འཐབ་རྩོད་ཀྱི་ལས་དོན་ལ་འགོག་རྐྱེན་ཆེ་བས་ན་དེ་ཧ་ལས་པའི་ཀྱི་ཕངས་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲས་མ་ཡོང་ཡ་ལ་ང་རང་ཚོ་ཚང་མས་ཀྱི་ཅིག་ནུས་པ་སྤུངས་དགོས་དང་བློ་སེམས་སྒྲིམ་དགོས་དེ་གནད་འགག་ཆེན་པོ་ཆགས་བསྡད་འདུག་ཞུ་ཡ་ཡིན་ལགས་འོང་། བོད་དོན་འཐབ་རྩོད་ཀྱི་བརྒྱུད་རིམ་འདི་འདྲ་ཞིག་ནང་ལོགས་ལ་ཡ་སྤྱིར་བཏང་ནས་ད་བཟང་བའི་ཆ་མང་པོ་ཞིག་ཡོད་རེད། ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། ཚོགས་པ་བྱེ་བྲག་པ་སུ་འདྲ་ཞིག་ཡིན་ནའི་ཕྱག་ལས་རིམ་པ་མང་པོ་ཞིག་གནང་གི་ཡོད་རེད། ད་ཡིན་ནའི་ཐད་ཀར་སྐྱོན་གནད་དང་དཀའ་ངལ་དེ་གའི་དེ་གདོང་ལེན་བྱེད་དགོས་ཡ་ད་དེ་ཚོ་ཏན་ཏན་རྣམ་པ་ཚོ་ལ་ཡ་སྐུ་ངལ་ཏན་ཏན་ཡོད་མདོག་ཁ་པོ་རེད། གཞོན་ནུ་ལྷན་ཚོགས་ལ་ཡ་ད་སྔ་མོ་ཚོགས་པ་ཁག་ཅིག་ད་གཞོན་ནུ་སྒྲིག་འཛུགས་འོག་ནས་ཡང་ཕར་ལོགས་སུ་གྱེས་པ་སུ་འདྲ་བྱུང་ཡོད་རེད་པ། ས་གནས་ད་ལྟ་འདི་གནས་བབ་འདི་ག་པར་སླེབས་ཡོད་རེད་ལོ། ད་ལྟ་འདི་ས་གནས་ཁག་ཅིག་འདི་ཚུར་ཕྱོགས་སྒྲིག་འདི་གནང་ཐུབ་ཡ་ད་ཚུར་ཆིག་སྒྲིལ་གྱི་ཐོག་ནས་རྣམ་པ་ཚོ་ཚུར་མཉམ་གནས་ཡོང་ཡ་ལ་ཡ་དེ་དགོངས་པ་འདྲ་ཅིག་ག་རེ་ག་པར་སླེབས་བསྡད་ཡོད་ན་ལོ། ལགས་འོང་། ད་ང་རང་ཚོའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་གང་ཅིའི་སྒྲིག་འཛུགས་ཆེ་ཤོས་གཅིག་དང་རྙིང་ཤོས་ཤིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་སྒྲིག་འཛུགས་ཆེན་པོ་འདིའི་གི་འཕེལ་རིམ་ནང་ལོགས་ལ་ད་གང་ཅིའི་སྐུ་ངལ་ཡོང་ཡ་ཡིན་པ་ཅིག་ངེས་པ་ཅིག་རེད། ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྒྲིག་འཛུགས་འདི་ཐོག་མ་དབུ་བརྙེས་པའི་སྐབས་ལ་གང་ཅིའི་སྒྲིག་འཛུགས་འདི་ལ་དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་པས་ནས་གཞོན་ནུ་ཚོས་ཀྱི་ལྷག་བསམ་འདི་རི་བཙུགས་པ་ནང་བཞིན་གྱི་སྲ་བརྟན་དགོས་ཀྱི་རེད་ཟེར་ནས་བཀའ་བཟང་ཕེབས་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་མཐུན་རྐྱེན་རང་ནང་ལ་གང་ཅིའི་དཀའ་ངལ་འདྲ་མིན་ཇི་མང་འཕྲད་རྒྱུ་ཡང་གཞོན་ནུའི་ལྷག་བསམ་རི་ལྟར་སྲ་བརྟན་དགོས་ཟེར་ནས་དེ་ཡོད་པ་ནང་བཞིན་གྱི་རྩ་བའི་དམ་བཅའ་བཞག་པའི་ཐོག་ནས་ཀྱི་ཅིག་འདས་པའི་གི་དབུས་རྒྱུན་གོང་མ་དབུས་རྒྱུན་ཟུར་པ་རེད། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་རྒྱུན་ལས་རྒྱུན་ཟུར་ཚོགས་མི་ཚང་མའི་ཐོག་ནས་ཀྱི་གང་ཅིའི་དཀའ་ངལ་ཆེ་ཆུང་ལ་མ་ལྟོས་པ་བྱས་ནས་དཀའ་ངལ་ལ་དུས་ནས་དུས་སུ་གདོང་ལེན་བྱས་བྱས་ནས་ཤར་བསྐྱོད་བྱས་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟ་དེ་དྲི་བ་བཏང་གནང་བའི་གི་གནས་སྟངས་འདི་དེ་སྔ་2013ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདིའི་ནང་ལོགས་ལ་ད་གང་ཅིའི་རྨ་ཁ་བྱུང་བྱས་ནས་སྐུ་ངལ་བྱུང་བ་རེད། འདི་2013གྱི་རྗེས་ནས་བྱས་བྱས་ནས་ སྐབས་15་དང་16་གི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་ཐོག་ནས་ཀྱི་འབད་པ་ལྷོད་མེད་ཞིག་གནང་བྱས་བྱས་ནས་ས་གནས་ས་ཐོག་ལ་བཅར་བྱས་ནས་དཀའ་ངལ་སེལ་གྱི་ཐབས་ཤེས་གནང་བྱས་ནས་2016་ལོ་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་16་ལ། ས་གནས་ཁག་གཉིས་ཅིག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནང་ལ་ད་ག་ཅིག་ཁྱིམ་གཞིས་ནང་ལ་འཛུལ་ཐུབ་ཡས་ཀྱི་གནས་སྟངས་ཅིག་བྱུང་བ་རེད། ཡིན་དུས་ཙམ་པ་ང་ཚོ་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་སྐབས་17་ལ་བསྐོས་པའི་སྐབས་ལ་2019་ལོ་ལ་ས་གནས་དཀའ་ངལ་ཡོད་བསྡད་པ་དེ་ས་གནས་ཁག་དྲུག་ཆགས་བསྡད་ཡོད། ཡིན་དུས་ཙམ་པ་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཐོག་མར་འཁོད་པའི་སྐབས་ལ་གསལ་པོ་བྱས་བྱས་ནས་ང་ཚོ་གསར་འགོད་གསལ་བསྒྲགས་ག་རེ་ཞུས་ཡོད་ཟེར་ན། ང་རང་ཚོ་ནང་ལ་དཀའ་ངལ་ཡོད་པ་དེ་དཀའ་ངལ་ཆུང་ཙག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ནང་གི་དཀའ་ངལ་དེ་ང་རང་ཚོའི་གི་ཁ་རྒྱུན་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས། ཁ་ཡི་ནང་གི་རྨ་དེ་ཁ་ཡི་ནང་གི་གསོ་ཡ་གི་ང་ཚོས་འབད་བརྩོན་བྱས་བྱས་ནས་དཀའ་ངལ་ཆུང་ཙག་ཅིག་ལ་ངོས་འཛིན་ཞུ་གི་ཡོད། ང་ཚོའི་ངོས་ནས་ཀྱི་ས་གནས་ས་ཐོག་ལ་བཅར་བྱས་ནས་འབད་པ་ཞུ་གི་ཡིན་ཟེར་ནས་ཞུས་པ་ནང་བཞིན་གྱི་ལ་དྭགས་གླེ་ས་གནས་གཞོན་ནུ་ལ་བཅར་བྱས་ནས་ང་ཚོའི་ལ་དྭགས་གླེ་ས་གནས་གཞོན་ནུ་དེ་2019་ལོའི་གི་ཕྱི་ཟླ་9་པའི་ནང་ལོགས་ལ་དབུས་ཀྱི་ཁྱབ་ཁོངས་ནང་སྤྱི་མོས་ཀྱི་ཐོག་ནས་ཡར་འཛུལ་ཐུབ་པའི་གི་གནས་སྟངས་ཅིག་བྱུང་བ་རེད། ད་དེའི་རྗེས་ལ་2020འི་ནང་ལོགས་ལ་ང་ཚོའི་གི་འཆར་གཞི་བང་བསྒྲིགས་ཡོད་དེ། རྒྱ་ནད་ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་ཀྱི་ས་གནས་ས་ཐོག་ལ་བཅར་མ་ཐུབ་པའི་གི་གནས་སྟངས་ཅིག་བྱུང་བ་རེད། ཡིན་དུས་ཙམ་པ་ད་ལན་ང་ཚོ་དེ་རྒྱ་གར་ལ་ཚོགས་པའི་གི་འགན་འཛིན་ལྷན་ཚོགས་འདིའི་སྐབས་ལ་གང་ཅིའི་གླེང་མོལ་དང་འདི་བྱུང་བ་ནང་བཞིན་གྱི་2022་ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་18་ཀྱི་གོང་ལ་ས་གནས་ས་ཐོག་ལ་མར་བཅར་བྱས་བྱས་ནས་འབད་པ་གནང་བྱས་བྱས་ནས་ཨ་ནི་ཅིག་ས་གནས་ད་ལྟའི་གི་ལྷག་འཕྲོས་ཀྱི་ས་གནས་ཁག་ལྔ་དེ་དབུས་ཀྱི་ཁྱབ་ཁོངས་ནང་ལོགས་ལ་གང་ཅིའི་བསྡུས་བྱས་བྱས་ནས་དཀྱིལ་འཁོར་གཅིག་གི་ལྷ་ཚོགས་ནང་བཞིན་གྱི་བསྡུ་ཐུབ་ཡས་ལ་ང་ཚོའི་ངོས་ནས་ཀྱི་འབད་པ་ཞུ་གི་ཡིན་ཟེར་ནས་ཞུས་ཡོད། འདི་ང་ཚོའི་གི་ས་གནས་ས་ཐོག་ལ་བཅར་བྱས་ནས་མང་ཚོགས་དང་ཨ་ནི་གོ་བསྡུར་ཞུས་བྱས་བྱས་ནས་གང་ཅིའི་དཀའ་ངལ་དེ་སེལ་ཡ་ལ་རེ་བ་ཡིད་ཆེས་གདེང་ཚོད་ཆ་ཚང་ཞིག་ཡོད་ཞུ་ཡས་ཡིན། ད་ད་ལྟའི་ཆ་ལ་ཡ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་ལོ་རྒྱུས་ནང་ལོགས་ལ་ཡ་ལོ་རྒྱུས་ཀྱི་གྲོས་ཆོད་གསུམ་པ་འདི་ཉེ་ལམ་བཞག་མ་ཐག་པ་རེད། རྒྱ་ནག་གི་དམར་ཤོག་ཚོགས་པའི་འགོ་ཁྲིད་གཙོ་གྲས་ཡོངས་རྫོགས་ཀྱི་ལྷན་ཚོགས་ཐེངས་དྲུག་པ་དེ་ཚོགས་ཚར་ས་རེད། ད་འདི་ཐོག་ནས་མ་འོངས་པ་ཞི་ཅིན་ཕིང་ད་ལོ་རྒྱུས་ནང་ལོགས་ལ་ཡ་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་གི་དུས་ཚིགས་འདི་ཁོ་ཚོ་ལོ་རྒྱུས་ནང་ལ་དེབ་ཐེར་ནང་བཀོད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ཟེར་ཅིག་ད་དམར་ཤོག་འདི་གཅིག་སྡུད་དབང་འཛིན་ཐོག་ལ་ཤུགས་སྐྱོན་གྱི་ཡོད་རེད་ཟེར་འདི་འདྲས་ཀྱི་གནས་ཚུལ་ཞིག་ཡོད་རེད། ད་ལྟ་འདིའི་ཐོག་ལ་གོ་སྐབས་འདི་ད་གཅིག་བྱེད་དུས་འདི་མང་པོ་ཅིག་གིས་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་འདི་ཆབ་སྲིད་ཀྱི་སྡིངས་ཆ་དང་གོ་སྐབས་ཡག་པོ་ཅིག་ལ་ངོས་འཛིན་གནང་གི་འདུག་གཞོན་ནུ་ལྷན་ཚོགས་ཀྱིས་འདི་ལ་ཡ་གོ་སྐབས་ག་འདྲ་ཅིག་ལ་གཟིགས་ཀྱི་ཡོད་ན། རྣམ་པ་ཚོས་ཕྱག་ལས་ག་རེ་གནང་ཡག་འཆར་གཞི་ཡོད་ན་ལགས། ལགས་འོང་། ད་ག་ཅིའི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ཀྱི་འདས་པའི་གི་ལོ་50་འདིའི་ནང་ལོགས་ལ་དགྲ་བོ་རྒྱ་དམར་གཞུང་ལ་མཐའ་གཅིག་ཏུ་ག་ཅི་ང་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་བྱས་བྱས་ནས་བོད་ནང་གི་བོད་མི་གི་མངོན་འདོད་སྒྲུབ་པ་རེད། བོད་རང་བཙན་བསྐྱར་གསོའི་གི་ལས་དོན་གྱི་ཐོག་ལ་འབད་པ་སྒྲུབ་བཞིན་པའི་སྒང་རེད། ད་ལྟའི་གི་རྒྱ་ནག་གི་ནང་གི་གནས་སྟངས་ཀྱི་ཐོག་ལ་ཡང་ཁོ་རང་ཚོའི་ནང་ལོགས་ལ་ཆབ་སྲིད་ཀྱི་སྒེར་བདག་ད་ཅིག་དབང་ཆ་སྒེར་གཅོད་བྱེད་ཡས་ཀྱི་ཐོག་ལ་གི་གང་ཅི་ཞི་ཅིན་ཕིང་གི་དབང་ཆ་སྒེར་གཅོད་འདིའི་ནང་ལོགས་ལ་དམར་ཤོག་ཚོགས་པ་ཁོ་རང་ནང་ལ་གང་ཅི་མ་འདོད་པ་དེ་འདྲ་ཡོད་བསྡད་པ་འདི་ད་གང་ཅི་གནས་ཚུལ་གྱི་ཐོག་ནས་ཀྱི་སྦས་གསང་གནང་གི་ཡོད་རེད་དེ། ཡིན་པ་ནས་དེ་འདྲས་ཀྱི་ཐོག་ནས་ཀྱི་ར་འཕྲོད་ཡོང་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཞི་ཅིན་ཕིང་གིས་ཨ་ནི་ཅིག་ཐག་གཅོད་གལ་འགངས་ཆེ་བ་དང་ཁོ་རང་དང་བློ་ཁྲིད་ཡོད་པ་དེ་ཚོ་ཚང་མ་ལོ་གང་ཅི་སྤྱི་ཡོངས་ཀྱི་དབང་ཆ་སྒེར་གཅོད་ཀྱི་ཐོག་ལ་ཀྱི་གང་ཅི་ནང་བླུག་ཐུབ་ཡས་དང་། ད་ག་ནང་བཞིན་ཁོ་རང་ལ་ཟུར་ཟ་དང་དེའི་ཐོག་ནས་ཀྱི་གང་ཅི་དགག་པའི་ཆ་བྱུང་ཡས་དེ་ཚོ་ཨ་ནི་མེད་པ་བཟོ་ཡས་ཀྱི་འབད་བརྩོན་གནང་བསྡད་པ་འདི་འདྲ་ཅིག་གིས་རྒྱ་ནག་གི་གང་ཅི་གང་གི་ཆབ་སྲིད་མི་སྣའི་གི་ནང་ལོགས་ལ་དེ་འདྲས་ཀྱི་རྩོད་གླེང་ཅིག་ཡོང་བསྡད་ཡས་དང་། རྒྱལ་སྤྱི་ཁྱོན་ཡོངས་ཀྱི་ནང་ལོགས་ལ་རྒྱ་ནག་གཞུང་གིས་མཐོང་སྟེ། ཅིག་མིང་ཆད་ཆེན་པོ་ཞེ་པོ་ཞིག་སླེབས་བསྡད་པའི་སྐབས་ལ་ཕྱི་ནང་ཚང་མའི་ཐོག་ནས་ཀྱི་ཁོར་ཡུག་བཟང་པོ་ཡོད་པའི་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདྲ་ཆ་མཚོན་པ་ནས་འདི་འདྲའི་སྐབས་ལ་ཁོར་ཡུག་བཟང་པོ་བེད་སྤྱོད་བྱས་པའི་ཐོག་ནས་ཀྱི་བོད་རང་བཙན་བསྐྱར་གསོ་གི་ལས་འགུལ་སྤེལ་ཡ་དེ་ལ་གནད་འགག་ཆེན་པོ་ཞིག་བརྩིས་བྱས་ནས་ད་ལྟ་དེ་ང་ཚོ་བྱང་ཨ་རིར་བཅར་བའི་སྐབས་ལ་ཞུ་གཏུག་ལས་འགུལ་དམིགས་བསལ་ཞིག་ང་ཚོ་སྤེལ་ཡ་གི་འཆར་གཞི་དང་། ད་ལྟ་ལས་རིམ་འདི་དངོས་སུ་ང་ཚོ་ད་ལྟ་དེ་ཡོང་རྒྱུའི་གི་ཉི་མ་20་འདིའི་ནང་ལོགས་ལ་སྤེལ་ཡ་གི་བང་སྒྲིག་བཞིན་པའི་སྒང་ཡིན་ཟེར་གནས་སྟངས་གཅིག་དེ་ཡིན། གནས་སྟངས་གཉིས་ཐད་ནས་འདི་འདྲས་ཀྱི་ཐོག་ནས་ཀྱི་ང་རང་ཚོ་མི་མང་རང་བཞིན་གྱི་ལས་འགུལ་མུ་མཐུད་ནས་སྤེལ་ཡ། མི་མང་རང་བཞིན་གྱི་ཐོག་ནས་ཀྱི་འདིའི་ཐོག་ལ་དོ་སྣང་གནང་བྱས་ནས་ཕྱག་ལས་བྱེད་དགོས་དེ་གནད་འགག་ཆེན་པོ་ཞེ་དྲག་བརྩིས་བསྡད་ཡོད། ཡིན་དུས་ང་ཚོའི་གི་ཐོག་ནས་ཀྱི་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་ད་ལྟ་དེའི་འགན་འཛིན་ལྷན་ཚོགས་གཉིས་ཚོགས་ཟིན་པ་ཅིག་རེད། 2021་ལོའི་གི་ཕྱི་ཟླ་10་པའི་ནང་ལ་རྒྱ་གར་གྱི་འགན་འཛིན་ལྷན་ཚོགས་ཐེངས་50་དང་། ད་ལྟ་དེའི་ཕྱི་ཟླ་11་གི་ནང་ལོགས་ལ་བྱང་ཨ་རི་གི་འགན་འཛིན་ལྷན་ཚོགས་ཐེངས་19་འདིའི་ནང་ལ་ད་གང་ཅི་སྔར་དང་མ་འདྲ་བ་བྱས་བྱས་ནས་ད་ལྟའི་དུས་སྐབས་འདི་ལ་ཕྱི་ནང་གསང་གསུམ་གྱི་ཁོར་ཡུག་བཟང་པོ་འདིའི་སྒང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་བོད་རང་བཙན་བསྐྱར་གསོ་གི་ཐོག་ལ་ལས་འགུལ་ཨ་ནི་ཅིག་རྣམ་དཔྱོད་དང་ལྡན་པ་གསར་གཏོད་རང་བཞིན་གྱི་ལས་འགུལ་ཅིག་ག་རེ་སྤེལ་ཐུབ་ས་རེད་ཟེར་ཏེ་དེ་འདྲས་ང་ཚོ་གྲོས་ཆོད་གཏན་འབེབས་བྱས་བྱས་ནས་ད་ལྟའི་གི་ཞུ་གཏུག་ལས་འགུལ་རེད། ད་ག་ནང་བཞིན་གྱི་ད་ལྟའི་གི་དགུན་དུས་ཀྱི་ཨོ་ལིམ་པིག་གཙོས་པའི་གི་དེ་འདྲས་ལ་ང་རང་ཚོས་གི་གོ་སྐབས་ལེན་བྱས་ནས་ལས་འགུལ་ཆེ་ཁག་དེ་འདྲས་བྱས་ཀྱི་འཆར་གཞི་བསྒྲིགས་ཏེ་ཡོད་ཞུ་ཡ་ཡིན། ཡིན་དུས་ཙམ་པ་དེ་འདྲས་ཀྱི་ཁོར་ཡུག་བཟང་པོའི་སྐབས་ལ། འཐབ་རྩོད་ཀྱི་འགན་འཁྱེར་མཁན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་ལས་འགུལ་སྤེལ་བསྡད་ཀྱི་རེད། ད་ག་ནང་བཞིན་མི་མང་དང་མང་ཚོགས་རང་བཞིན་གྱི་ཐོག་ནས་ཀྱི་ལས་འགུལ་གང་སྤེལ་བ་དེ་ལ་མཉམ་ཞུགས་དང་རྒྱབ་སྐྱོར་བྱེད་དགོས་དེ་གནད་འགག་ཆེན་པོ་མཐོང་འདུག་ཞུ་ཡ་ཡིན་ལགས། ལས་འགུལ་གསུང་དུས་ཙམ་པ་ལས་འགུལ་རྣམ་གྲངས་ག་རེ་ག་རེ་བཀའ་གནང་གི་ཡོད་ན། ད་ལས་འགུལ་གྱི་ནང་ལོགས་ལ་ཞུ་གཏུག་གི་ལས་འགུལ་རེད། ཨ་ནི་ཅིག་སྐད་འབོད་ཀྱི་ལས་འགུལ་རེད། ད་ག་ནང་བཞིན་གྱི་གཞི་རྒྱ་ཆེ་བའི་གི་གང་ཅིའི་ལས་འགུལ་མང་དག་ཅིག་ང་ཚོ་སྔོན་མ་ཡོད་པ་ནང་བཞིན་གྱི་ད་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་རེད། ཨ་ནི་ཅིག་གོམ་བགྲོད་ཀྱི་ལས་འགུལ་རེད། དེ་འདྲས་ཅིག་ང་ཚོས་ད་གང་ཅིའི་ངོ་བོ་འདྲ་མིན་གྱི་ཐོག་ནས་ཀྱི་ས་ཚིགས་མང་དག་ཅིག་ནང་ལས་འགུལ་སྤེལ་གྱི་ང་ཚོ་འཆར་གཞི་བྱས་བསྡད་ཀྱི་ཡོད། ཡིན་ཙང་དེ་འདྲས་ཀྱི་ནང་ལ་མང་ཚོགས་ཀྱི་མཉམ་ཞུགས་བྱས་ཏེ་གནད་འགག་ཆེན་པོ་འདུག་ཟེར་ནས་ཞུ་ཡ་ཡིན་ལགས་འོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྲིད་སྐྱོང་ལ་ཡང་འཁོད་མ་ཐག་ཏུ་རྣམ་པ་ཚོས་ད་ལྟ་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོས་མཇལ་འཕྲད་གནང་སོང་། ད་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་མཉམ་སྤུངས་གནང་གི་ཡིན་གསུང་གི་ཡོད་རེད། གཞོན་ནུ་ལྷན་ཚོགས་སྤྱི་བཏང་ནས་ལྟ་བའི་ཆ་ནས་རེད། བཞེངས་ཕྱོགས་ཀྱི་ཕྱོགས་ནས་རང་བཙན་ཐོག་ལ་ཡང་ཕེབས་ཀྱི་ཡོད་རེད། དེ་ཡིན་པས་ནས་རྣམ་པ་ཚོས་ཀྱི་ད་རེས་མཇལ་མོལ་གནང་པ་དང་ཅིག་ནུས་པ་མཉམ་སྤུངས་ཀྱི་ཕྱོགས་ལ་ཡང་ཁ་ཕྱོགས་ཡག་ལ་ཡང་ཅིག་འཆར་གཞི་འདྲ་པོ་དང་དེ་བཀའ་མོལ་འདྲ་ག་རེ་ག་རེ་བྱུང་ཡོད་ན་ལོ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོའི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ཆབ་འབངས་ཀྱི་ང་ཚོ་ཚོགས་པ་ཞིག་ཆགས་བསྡད་ཡོད་རེད། སྒྲིག་འཛུགས་ཤིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ང་ཚོའི་གི་ལས་དོན་གཉེར་བའི་སྐབས་ལ་རྩ་བའི་དམ་བཅའ་གཉིས་ཡོད། དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོང་དུ་བཀུར་ཡ། གཉིས་པ་དེ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་གོང་དུ་བཀུར་བའི་ཐོག་ནས་ཀྱི་ད་བོད་བསྟན་སྲིད་མི་རིགས་ལྷག་པར་དུ་ཡང་དགྲ་བོ་རྒྱ་དམར་གཞུང་ལ་རྒོལ་ལན་བྱེད་པའི་གི་ང་ཚོ་ལས་འགུལ་སྤེལ་ཡིན་ཟེར་ཏེ། ཡིན་དུས་ཙམ་པ་ད་ལྟའི་ང་རང་ཚོ་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་གང་ཅིའི་ལས་ཁུངས་ལ་ཕེབས་མ་ཐག་ཏུ་ང་ཚོའི་ཐོག་ནས་ཀྱི་ཨ་ནི་ཅིག་མགྲོན་འབོད་གནང་བ་ནང་བཞིན་མར་བཅར་བྱས་ནས། ད་གང་ཅིའི་སྒྲིག་འཛུགས་ཆེན་པོ་ལོ་རྒྱུས་རང་བཞིན་གྱི་ཐོག་ནས་ཀྱི་སྒྲིག་འཛུགས་འདིའི་གི་རང་བཙན་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཆེ་ཤོས་བྱེད་དུས་ཙམ་པ་ལ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཀྱི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོས་ཕྱག་ལས་ག་རེ་གནང་ཐུབ་ས་རེད། ད་ག་ནང་བཞིན་གྱི་ང་ཚོའི་གི་འབོད་སྐུལ་ཞུ་ཡ་འདི་ལ་ཡང་གཞུང་ཕྱོགས་ཀྱི་ཐོག་ནས་ཨ་ནི་ང་ཚོའི་ཐོག་ལ་ག་རེ་གནང་ཐུབ། ཡང་གཞུང་གི་ངོས་ནས་ཀྱི་ང་ཚོའི་གི་སྒྲུབ་ཐུབ་པའི་གི་ཕྱག་ལས་ག་རེ་ཡོད་པ་དེ་དཀའ་ངལ་ག་རེ་སེལ་དགོས་ཀྱི་ཡོད་པ་ནས་ཀྱི་ང་ཚོའི་ངོས་ནས་ཀྱི་བཀའ་བརྩི་དང་ལེན་ཞུས་པའི་ཐོག་ནས། རང་གཞུང་དབུས་བོད་མིའི་སྒྲིག་འཛུགས་གོང་དུ་བཀུར་བའི་ཐོག་ནས་ཀྱི་ཕྱག་ལས་ཞུ་ཡས་ཡིན་ཟེར་འདི་འདྲའི་གི་སྐུ་ངོ་སྲིད་སྐྱོང་མཆོག་ལ་སྙན་སེང་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ད་ད་ག་ནང་བཞིན་གྱི་རྩ་དོན་མི་རིགས་འཐབ་རྩོད་ཀྱི་ཐོག་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་རང་བཙན་དམིགས་ཡུལ་ངེས་ཅན་ཟིན་པ་འདི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ལ་ཁ་བསྒྱུར་བྱས་ནས་ང་ཚོ་འཐབ་རྩོད་བྱེད་པ་ཅིག་རྩ་བ་ཉིད་ནས་མ་རེད། ང་ཚོའི་རང་བཙན་འཐབ་རྩོད་བྱེད་ཡས་འདི་ལོ་རྒྱུས་རང་བཞིན་གྱི་བོད་ཀྱི་རང་བཙན་ཡིན་པའི་གི་བདག་དབང་ཟིན་ཡ། ད་ག་ནང་བཞིན་གྱི་དགྲ་བོ་རྒྱ་དམར་གཞུང་ལ་ཁ་གཏད་བཅག་པ་ལ་ཐབས་ལམ་དང་སྲིད་བྱུས་ལངས་ཕྱོགས་མ་འདྲ་མང་པོ་དགོས་ཡ་འདི་ལོ་རྒྱུས་དང་ད་ལྟའི་གི་གནས་སྐབས་ཀྱི་ཐོག་ནས་ཀྱི་དགོས་ཡ་གལ་ཆེན་པོ་ཡིན་དུས་ཙམ་པ་འདི་གཞི་བཞག་གི་ཐོག་ནས་ཀྱི་ང་ཚོ་འཐབ་རྩོད་བྱེད་ཀྱི་ཡོད་ཟེར་ནས་དེ་དུས་སྙན་སེང་ཡ་དེ་ནས་ཞུ་ཡ་བྱུང་སོང་། ད་ག་ནང་བཞིན་ང་ཚོ་རྩ་བའི་དམ་བཅའ་འདི་གའི་དེ་འདྲ་ཆགས་བསྡད་ཡོད་ཞུ་ཡ་ཡིན་ལགས། དེ་དུས་ཙམ་པ་མཇལ་འཕྲད་གནང་ཡ་དང་ཁྱོན་ཡོངས་ཀྱི་ལས་རིམ་འདི་ཡག་པོ་དཔེ་བྱུང་སོང་། གཞོན་ནུ་ལྷན་ཚོགས་འདི་སྤྱི་བཏང་ནས་ཚོགས་པ་ཆེ་ཤོས་ཅིག་རེད། ད་ག་ནང་བཞིན་གྱི་ད་ད་ལྟ་འགོ་ཁྲིད་སྐྱེད་སྲིང་བྱེད་ཡག་གི་ཐོག་ལ་ཡིན་པ་ཡིན་ནའི་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་འགོ་ཁྲིད་མང་པོ་ཞེ་པོ་ཞིག་སྐྱེད་སྲིང་བྱུང་ཡོད་རེད་པ། ད་དེ་ལྡོག་ཏུ་མི་རུང་བའི་གནས་ཚུལ་ཅིག་རེད། ད་ལྟ་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་འཕོ་འགྱུར་ཟེར་དགོས་རེད་པ། བོད་པ་མང་པོ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་དང་ནུབ་ཕྱོགས་ཡུལ་གྲུ་ཁག་ནང་ལ་ཡ་གྱར་གྱི་ཡོད་པ་འདི་ཡ་ཨ་ནི་ད་ཅིག་གནས་ཚུལ་ཅིག་དངོས་བདེན་དངོས་ཡོད་གནས་ཚུལ་ཆགས་འགྲོ་གི་ཡོད་རེད། བྱེད་དུས་རྣམ་པ་ཚོས་ཀྱི་གཞོན་སྐྱེས་འགོ་ཁྲིད་དང་ད་ག་ནང་བཞིན་འགོ་ཁྲིད་སྐྱེད་སྲིང་བྱེད་ཡག་གི་གོམ་སྟབས་ཅིག་ཡོད་རེད་པ། སྔ་མོ་ཕྱག་ལས་གནང་ཡག་འདི་མ་འོངས་པ་འདི་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་གི་རེད། འདི་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་སྤོ་བཤུད་བྱས་པའི་གནས་སྐབས་འདི་ལ་གཞིགས་པའི་ཡང་རྣམ་པ་ཚོས་ཐབས་ཇུས་ག་རེ་འཛིན་གྱི་ཡོད་ན་ལོ། ལགས་འོང་། ད་གང་ཅི་ད་ལྟ་གསུངས་པ་ནང་བཞིན་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་གི་འདས་པའི་གི་ལོ་50་འདིའི་ནང་ལོགས་ལ་ང་རང་ཚོའི་གི་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ད་ད་ལྟ་བཙན་བྱོལ་བོད་གཞུང་གི་ཐོག་ལ་གང་ཅི་འགོ་དབུ་བྱེད་མཁན་གྱི་བཀའ་བློན་ཁྲི་ཟུར་བཀའ་བློན་ཁྲི་པ་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་རེད། བཀའ་བློན་རེད། སྤྱི་འཐུས་རེད། ད་ག་ནང་བཞིན་གྱི་དྲུང་ཆེ་གནས་རིམ་རེད། ས་གནས་ས་ཐོག་ལ་ཆ་མཚོན་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་ས་གནས་ནང་ལོགས་ལ་ས་གནས་གཞོན་ནུའི་གི་ཕྱག་ལས་གནང་བྱས་ན་ས་གནས་འགོ་འཛིན་རེད། ད་ག་ནང་བཞིན་གྱི་རང་བདེན་ཚོགས་ཆུང་རེད། ས་གནས་གྲོས་ཚོགས་རེད། དེ་འདྲའི་ཐོག་ལ་གི་ཞབས་ཕྱི་ཞུས་བསྡད་མཁན་མང་པོ་ཅིག་ད་གང་ཅི་འདས་པའི་ལོ་རྒྱུས་ནང་ད་ལྟའི་ང་ཚོ་གི་གནང་མུས་ཅིག་རེད། ད་ལྟ་གསུངས་པ་ནང་བཞིན་གྱི་དེ་རིང་ཁ་སང་གི་དུས་སྐབས་འདིའི་ནང་ལོགས་ལ་བོད་མི་མང་པོ་ཅིག་ཨ་ནི་ཅིག་བྱང་ཨ་རི་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་གནས་སྤོས་གནང་གི་ཡོད་དུས་ཙམ་པ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱིས་དེ་སྔ་ནས་དགོངས་པ་བཞེས་པའི་ཐོག་ནས་གང་ཅི་ལྷག་པར་བྱང་ཨ་རིའི་ཁུལ་གྱི་ནང་ལོགས་ལ་འགན་འཛིན་ལྷན་ཚོགས་ཚོགས་ཡས་དེ་དམིགས་ཡུལ་གཙོ་བོ་འདི་བྱང་ཨ་རིའི་ཁུལ་གྱི་བོད་པའི་གི་གཞོན་སྐྱེས་རེད། བོད་པའི་གི་ཨ་ནི་ཅིག་ང་རང་ཚོའི་བོད་རིགས་རྣམས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི་དང་བློ་ཐག་ཉེ་བ་རེད། སྒྲིག་འཛུགས་འདི་གི་ལས་དོན་བྱེད་ཕྱོགས་ཐོག་ལ་གི་གང་ཅི་མཉམ་རུབ་ཀྱི་ནུས་པ་སྤུངས་ཐུབ་ཡས་ཀྱི་ཐོག་ལ་དགོངས་པ་བཞེས་བྱས་ནས་འགན་འཛིན་ལྷན་ཚོགས་འདི་དམིགས་བསལ་བྱས་བྱས་ནས་བྱང་ཨ་རིའི་ཁུལ་ལ་ཚོགས་ཡས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་བྱང་ཨ་རི་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་གི་ས་གནས་གཞོན་ནུའི་ནང་ལོགས་ལ་དེ་རིང་ཁ་སང་འགན་བཞེས་མཁན་གཞོན་སྐྱེས་འདིའི་གི་དེ་ས་གནས་ཕྱི་རྒྱལ་ས་ཐོག་རང་ལ་འཚར་སྐྱེས་དང་འཚར་ལོངས་བྱས་པའི་ཐོག་ནས་ཀྱི་དེ་འདྲའི་ཐོག་ནས་ཀྱི་ཞབས་ཕྱི་ཞུས་བསྡད་མཁན་ཧ་ལས་པའི་མང་པོ་ཡིན། དཔེ་མཚོན་བྱས་ནས་གཅིག་ཞུས་པ་ཡིན་པ་ཡིན་ན་མི་ནི་སོ་ཊ་ས་གནས་འདི་ད་ལྟ་བྱང་ཨ་རིའི་ཁུལ་གྱི་བོད་མི་འདུས་སྡོད་ཀྱི་ས་གནས་ཆེ་ཁག་ཆགས་བསྡད་ཡོད་རེད། མི་ནི་སོ་ཊ་ས་གནས་ཀྱི་འགན་བཞེས་མཁན་ཚོགས་གཙོ་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་ཚང་མའི་ནང་གི་ཚོགས་གཙོ་དགུང་ལོ་ཆུང་ཤོས་དེ། འདི་གའི་ཨ་རི་རང་ནང་ལ་གང་ཅི་སྐྱེས་པ་དང་འཚར་ལོངས་བྱས་བྱས་ནས་ད་ལྟའི་གི་སྒྲིག་འཛུགས་ཀྱི་ཐོག་ལ་ཨ་ནི་ཅིག་ཕྱག་ལས་གནང་བྱས་ཞབས་ཕྱི་ཞུ་བཞིན་པའི་སྒང་ཡིན་ཟེར་ནས་ཞུ་ཡས་གཅིག་དེ་ཡིན། གཉིས་ཐད་ནས་ད་ལྟའི་གི་ང་ཚོའི་གི་ཁྱབ་ཁོངས་སུ་གཏོགས་པའི་གི་ས་གནས་མང་པོའི་ནང་ལོགས་ལ་རྒྱུན་ལས་དགུང་ལོ་ཆུང་ཆུང་མཐོ་སློབ་ལ་བསྐྱོད་བཞིན་པ། ད་ག་ནང་བཞིན་གྱི་མཐོ་སློབ་མཐར་ཕྱིན་བྱས་ནས་སོ་སོའི་གི་འཚོ་བ་ཁག་ལ་གང་ཅི་འགན་བཞེས་ཅིང་གང་ཅི་ལོ་རབས་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ སྒྲིག་འཛུགས་འདིའི་ཐོག་ལ་གང་ཅི་མཉམ་ཞུགས་ཚོགས་མི་གི་ཐོག་ལ་མཉམ་ཞུགས་གནང་ཡ་རེད། དངོས་སུ་སྒྲིག་འཛུགས་འདིའི་ནང་ལོགས་ལ་རྒྱུན་ལས་ཀྱི་འགན་བཞེས་བྱས་ནས་ཕྱག་ལས་གནང་ཡ་རེད། ཡིན་དུས་ཙམ་ཁྱོན་ཡོངས་ཀྱི་ཐོག་ནས་ཀྱི་གང་ཅི་སྒྲིག་འཛུགས་འདིའི་ནང་ལ་གཞོན་སྐྱེས་ཀྱི་ཐོག་ནས་ཀྱི་མཉམ་ཞུགས་དེ་དེ་འདྲ་ཧ་ལས་པའི་ཡག་པོ་ཡིན། ད་འདི་ཡར་རྒྱས་ཚད་མཐོ་བ་བཏང་ཡས་འདི་གཙོ་བོ་འགན་འདི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ང་ཚོའི་གི་ཐོག་ནས་ཀྱི་འགན་འཛིན་ལྷན་ཚོགས་གཙོས་པའི་གི་ཚོགས་འདུ་བསྡུ་སྐོང་དེ་འདྲ་སྐོང་ཚོགས་མང་ཙམ་གནང་ཡས་རེད། ད་ག་ནང་བཞིན་གྱི་ང་ཚོའི་གི་ཐོག་ནས་ཀྱི་ས་གནས་ས་ཐོག་གི་རྒྱུན་ལས་རྣམ་པ་ཚོ་ལ་རེ་སྐུལ་ཞུས་བྱས་ནས་གང་ཅི་ས་གནས་ཀྱི་ངོས་ནས་ཀྱི་ལས་རིམ་མང་ཙམ་ཅིག་གོ་སྒྲིག་བྱས་བྱས་ནས་རྒྱུན་ལས་ནང་ཅིག་རྒྱུན་ལས་ཚོགས་མི་ནང་ལོགས་ལ་གཞོན་སྐྱེས་གང་མང་ཙམ་བསྡུ་ཐུབ་པའི་གི་ང་ཚོ་འབད་བརྩོན་བྱེད་བཞིན་པའི་སྒང་ཡིན་ཞུ་ཡས་ཡིན་ལགས། ད་ད་ལྟའི་དུས་ཚོད་འདི་སྤྱི་ཚོགས་དྲ་ལམ་དང་ད་ཅིག་དྲ་རྒྱའི་དུས་ཚོད་ཅིག་རེད། ལྷག་པར་དུ་གཞོན་སྐྱེས་ད་མང་པོ་ཞིག་ད་ལྟ་གོང་དུ་གསུངས་པ་ནང་བཞིན་འགོ་ཁྲིད་ནང་ལོགས་ལ་ཡ་སྐྱེད་སྲིང་གནང་གི་ཡོད་རེད་དེ། ད་ལྟ་དངོས་ཡོད་གནས་ཚུལ་གཅིག་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་ནུའི་ཚོགས་མི་གྲངས་འབོར་ལ་ཆ་བཞག་པ་ན་སྔ་མོ་དང་བསྡུར་ན་ཕྲན་བུ་ཉམས་ཆག་ཕྱིན་ཡོད་པ་འདི་དངོས་ཡོད་གནས་ཚུལ་ཅིག་རེད་བ། ད་འདི་གྲངས་འབོར་འདི་སྤར་ཆ་གནང་ཡ་དང་འདི་འདྲའི་ཐོག་ལ་རྣམ་པ་ཚོ་དགོངས་པ་བཞེས་ཀྱི་ཡོད་ན་འདི་མ་འོངས་པ་ག་འདྲ་འདི་ཐོག་ལ་ཡ་གོམ་སྟབས་འདྲ་བོ་ག་རེ་སྤོ་རྩིས་ཡིན་ནམ་ལགས། ལགས་འོང་། ད་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ང་ཚོའི་གི་འགན་འཛིན་ལྷན་ཚོགས་ནང་གི་ད་རིང་གི་གྲོས་གཞི་གཅིག་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་སྲ་བརྟན་དང་གང་ཅི་སྒྲིག་འཛུགས་འདིའི་གི་ནུས་པ་ཐོག་ཨ་ནི་གོང་མཐོར་བཏང་ཡས་ཀྱི་ཐོག་ལ་གྲོས་གཞི་གཅིག་གི་ནང་ལོགས་ལ་ས་གནས་ས་ཐོག་གི་ཐོག་ནས་ལྷག་པར་དུ་བྱང་ཨ་རིའི་ཁུལ་གྱི་ས་གནས་ཀྱི་ངོས་ནས་ཀྱི་ཚོགས་མི་སྤར་ཆ་གི་ཐོག་ལ་ཚོགས་མི་འཕར་ཐུབ་པའི་གི་གནས་སྟངས་ཀྱི་ཐོག་ལ་གང་ཅི་འབད་བརྩོན་ཞུ་ཡས་ཀྱི་ང་ཚོ་གྲོས་ཆོད་ཅིག་གཏན་འབེབས་བྱས་ཡོད། ཡིན་པས་ནི་དངོས་ཡོད་གནས་ཚུལ་ཞུས་པས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཚོགས་མི་འདི་ད་ལྟའི་ཆ་ལ་ཚོགས་མི་3800བྱས་རྗེས་ནས་དེ་འདྲའི་གི་ཚོགས་མི་ཉུང་བ་འགྲོ་ཡས་ཀྱི་སྐུ་ངལ་དེ་འདྲ་ད་གཞིས་ཆགས་ཁག་ཁ་ཤས་ཅིག་གི་ནང་ལོགས་ལ་བོད་མི་གི་གྲངས་འབོར་ཉུང་བ་ལ་ཕྱིན་ཅིག་བརྟེན་ཉུང་བ་འགྲོ་བ་ལ་བརྟེན་ཅིག་ནས་ཚོགས་མི་གི་གྲངས་ཀ་ཉུང་བ་ཅིག་འགྲོ་ཡས་ཀྱི་དེ་མི་རང་བཞིན་གྱི་དཀའ་ངལ་ཆགས་བསྡད་ཀྱི་ཡོད་མ་གཞི་གཞན་པ་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལོགས་ལ་ད་ལྟའི་ཆ་ལ་ཀྱི་ཚོགས་མི་གི་ཐོག་ལ་ཀྱི་དེ་འདྲའི་སྐུ་ངལ་ཆེན་པོ་འཕྲད་བསྡད་པ་དེ་འདྲ་མེད་ཟེར་ཞུ་ཡས། ད་ཡིན་པས་ནས་ཚོགས་མི་མང་ང་ཡོང་ཐུབ་ཡས་ཚོགས་མི་འཕར་ཆ་གནང་ཐུབ་ཡས་དེ། འདི་འགན་འདི་སྤྱི་ཁྱབ་ཀྱི་རྒྱུན་ལས་ཁང་དང་ས་གནས་གཉིས་ཀ་ལ་ཡོད་དུས་ཙམ་པ་ལ་ཟུང་འབྲེལ་གྱི་ཐོག་ནས་ཀྱི་ང་ཚོའི་གི་ལས་གཞི་སྤེལ་བྱས་ནས་ཟུང་འབྲེལ་གྱི་ཐོག་ནས་ཀྱི་ང་ཚོའི་གི་ཨ་ནི་ཅིག་ལས་རིམ་གོ་སྒྲིག་ཞུས་པའི་ཐོག་ནས་ཀྱི་གཞོན་སྐྱེས་གང་མང་མང་ཅིག་བསྡུ་ཐུབ་ཡས་ལ་འབད་བརྩོན་ཞུ་བཞིན་པའི་སྒང་ཡིན་ལགས། ལགས་ལགས་སེ། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་དུས་ཙམ་པ་1959འི་རྗེས་ལ་ཡ་ད་བཙན་བྱོལ་ནང་ལ་བོད་མི་ཚོ་གྱར་བའི་རྗེས་ལ་ཡ་འཐབ་རྩོད་འདི་ཅིག་ད་རང་བཙན་གྱི་ཕྱོགས་ལ་ཡ་བསྐྱོད་པ་འདི་ཁོ་སྨོས་མེད་རེད། ཡིན་ནའི་རྣམ་པ་ཚོ་གཞོན་ནུ་ལྷན་ཚོགས་1970ལ་དབུ་བརྙེས་པ་ནས་བྱས་བྱས་རང་བཙན་གྱི་ལྟ་བ་འདི་རྣམ་པ་ཚོས་ཀྱི་ད་རྩ་བའི་རྩ་དོན་ཅིག་ལ་ཡ་ངོས་འཛིན་གནང་བྱས་ད་བཞེངས་ཕྱོགས་ད་ག་རེད་ལ་འདི་ཐོག་ལ་ཤུགས་སྐྱོན་གྱི་ཡོད་རེད། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དུ་བ་གནད་དོན་དབྱེ་ཞིབ་པ་དང་མཁས་པ་མང་པོ་ཅིག་གིས་གསུང་གི་ཡོད་རེད། བོད་རང་བཙན་གྱི་གནས་བབ་སྒྲུབ་དགོས་ཡ་དང་རྒྱལ་སྤྱི་ནང་ར་སྤྲོད་ར་སྤྲོད་བཏང་གནང་ཡ་འདི་གནད་འགག་ཞེ་པོ་ཅིག་རེད་གསུང་གི་ཡོད་རེད། བྱེད་དུས་ཙམ་པ་རྣམ་པ་ཚོས་ཀྱི་ད་ད་ལྟ་གྲོས་ཆོད་ནང་ལོགས་ལ་བོད་རང་བཙན་གྱི་ལོ་རྒྱུས་འདི་ཚོ་ཨ་ནི་ཅིག་བརྒྱུད་སྤྲོད་གནང་ཡ་དང་མི་མང་ལ་གོ་སྐོན་གནང་ཡ་དེ་འདྲ་འཆར་གཞི་ཡོད་ས་རེད་དེ། མ་འོངས་པ་འདི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཡ་ར་སྤྲོད་བཏང་གནང་ཡ་ལ་ཡང་ཅིག་ཐབས་ཇུས་འདི་འདྲ་དང་འཆར་གཞི་འདྲ་བོ་ག་རེ་ག་རེ་བང་སྒྲིག་རྩིས་ཡོད་ན་ལགས། ལགས་འོང་། ད་གང་ཅིའི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་དོན་ཚན་བཞིའི་ནང་གི་དོན་ཚན་བཞི་པ་དེ་བོད་རང་བཙན་བསྐྱར་གསོའི་གི་ང་ཚོའི་གི་དམིགས་ཡུལ་ངེས་ཅན་དེ་ཆགས་བསྡད་ཡོད་རེད། ད་ཅི་ཞུས་པ་ནང་བཞིན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་འཐབ་རྩོད་དེ་འཚེ་མེད་ཞི་བའི་ལྟ་གྲུབ་གཞིར་བཞག་གི་ཐོག་ནས་ཀྱི་ཨ་ནི་དགྲ་བོ་ལ་ཁ་གཏད་བཅག་ཡས་ཀྱི་རང་བཙན་གྱི་ཨ་ནི་ང་ཚོ་ལྟ་བ་ངེས་ཅན་ཞིག་ཐོག་ནས་ཀྱི་ལས་འགུལ་བརྩམས་བཞིན་པའི་སྒང་རེད། ད་ད་ལྟའི་གི་ཆ་ལ་ང་ཚོའི་ངོས་ནས་ཀྱི་ད་ལྟའི་གི་བཙན་བྱོལ་གྱི་ནང་ལོགས་ཡོད་བསྡད་པའི་ཀྱི་ང་རང་ཚོའི་གི་བོད་མི་མང་ཚོགས་ཀྱི་ཐོག་ལ་ཨ་ནི་ཅིག་རྒྱལ་རབས་རེད། ལྷག་པར་དུ་ཡང་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་གི་ང་ཚོའི་གི་ལོ་རྒྱུས་ངོ་སྤྲོད་བྱས་ཏེ་གལ་ཆེན་པོ་ངོས་འཛིན་ཞུས་པའི་ཐོག་ནས་ཀྱི་དེའི་གི་ཐོག་ལ་ང་ཚོ་གྲོས་ཆོད་གཏན་འབེབས་བྱེད་ཐུབ་པ་བྱུང་ཡོད། ད་ག་ནང་བཞིན་རྒྱལ་སྤྱི་ཁྱོན་ཡོངས་ཀྱི་སྡིངས་ཆ་ཆེ་ཆུང་ལ་མ་ལྟོས་པའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གཞུང་སྒེར་ཚོགས་པ་མང་ཚོགས་སུ་ཐུག་པ་ཡིན་པ་ནས་ཀྱི་བོད་རང་བཙན་གྱི་ཐོག་ཡིན་པའི་གི་ཐོག་ལ་གི་ངོ་སྤྲོད་ཞུ་ཡ་རེད། བོད་རང་བཙན་གྱི་ལས་འགུལ་ལ་རྒྱབ་སྐྱོར་ཡོང་ཡ་གི་ང་ཚོས་གི་རེ་བ་ཞུ་ཡ་རེད། ད་ག་ནང་བཞིན་གྱི་ཚོགས་འདུ་ཆེ་ཁག་ག་འདྲ་ཅིག་ནང་ལོགས་ལ་དྲ་ཐོག་དང་དངོས་སུ་མཉམ་ཞུགས་ག་པར་གནང་པ་ཡིན་པ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཀྱི་རང་བཙན་ལྟ་བ་གཞིར་བཞག་གི་ཐོག་ནས་ཀྱི་རང་བཙན་ལས་འགུལ་ལ་ཤུགས་ཆེ་བ་གང་ཅི་རྒྱབ་སྐྱོར་དང་ནུས་པ་ཐོན་ཐུབ་པ་ལ་འབད་བརྩོན་ཞུ་བཞིན་པ་གང་ཡིན། དཔེ་མཚོན་བྱས་ནས་ཅིག་ཞུས་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་མཐུན་ཚོགས། International Union for Socialist Youth ཟེར་སྤྱི་ཚོགས་རིང་ལུགས་ཀྱི་ཚོགས་པ་ཅིག་གི་ང་ཚོ་ཚོགས་མི་ཆགས་བསྡད་ཡོད་རེད། དེའི་གི་ཚོགས་འདུ་ཨ་ནི་ཅིག་ཆེ་ཆུང་ལ་མ་ལྟོས་པའི་གི་ག་དུས་ཚོགས་པ་ཡིན་པ་ནས་ལྷག་པར་དུ་ཡང་ལོ་འཁོར་ཚོགས་ཆེན་གྱི་ནང་ལོགས་ལ་ག་དུས་ཡིན་པ་ནས་ཀྱི་རང་བཙན་དང་འབྲེལ་བྱས་ནས་ང་ཚོས་ཀྱི་གྲོས་ཆོད་དེ་འདྲ་ལོ་ལྟར་ང་ཚོ་གཏན་འབེབས་བྱེད་ཐུབ་པ་ཅིག་དེ་ང་ཚོ་གལ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུས་བསྡད་ཀྱི་ཡོད། ཚོགས་པ་འདིའི་གི་ལས་ཁུངས་ཨ་མ་རེད་དེ། ཚོགས་པ་འདིའི་གི་ཁྱབ་ཁོངས་རྒྱལ་ཁབ་160ནང་ལ་ཚོགས་པ་འདིའི་གི་ཚོགས་མི་ཡོད་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། འདིའི་གི་ཚང་མ་ལོ་གཞོན་སྐྱེས་ཤ་སྟག་ཅིག་གི་ཚོགས་པ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ནང་ལ་ང་ཚོ་གང་ཐུབ་ཐུབ་ཡ་འཛུལ་ཞིག་མཉམ་ཞུགས་གནང་ཐུབ་ཡས་ཀྱི་འབད་བརྩོན། ད་ལན་ཉེ་ཆར་ང་ཚོ་དེ་སུའི་ཌེན་ལ་ཚོགས་པའི་གི་ཚོགས་འདུ་ནང་ལོགས་ལ་ང་རང་ཡང་མཉམ་ཞུགས་བྱས་བྱས་ནས་དེ་འདྲའི་གི་ཐོག་ལ་ཚོགས་འདུ་ཉིན་གསུམ་ནང་ལ་གང་ཅི་བོད་རང་བཙན་དང་འབྲེལ་བའི་གི་གནད་དོན་ཐོག་ལ་གླེང་སློང་བྱས་ཡ་རེད། གོ་རྟོགས་སྤེལ་ཡ་རེད། ད་ག་ནང་བཞིན་གྱི་UCགི་ཚོགས་ཆེན་གལ་འགངས་ཆེ་བའི་ནང་ལོགས་ལ་གྲོས་ཆོད་ཀྱི་ང་ཚོ་གཏན་འབེབས་བྱེད་ཐུབ་པ་དེ་འདྲ་བྱུང་ཡོད་ཟེར་ཞུ་ཡ་ཡིན་ལགས། ལགས་ལགས་སོ། ད་ང་ཚོ་དུས་ཚོད་ཀྱི་རྐྱེན་པས་ལས་རིམ་འདི་མཚམས་འཇོག་ཞུ་གི་ཡིན། ཨ་ནི་ད་སྟག་མོ་ཚང་ མགོན་པོ་དོན་གྲུབ་ལགས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུར་ཐོག་ནས་ད་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཡ་སྐོར་སྐྱོད་འདུག་བྱས་ནས་ཉི་མ་20་གྲངས་རིང་ག་མུ་མཐུད་ནས་གནང་ཡ་རེད་འདུག་བྱེད་དུས་ཙམ་པ་ལམ་ལྷོང་ལྡན་པ་ཡོང་བའི་སྨོན་འདུན་ཞུ་གི་ཡིན། ང་ཚོའི་ལས་རིམ་འདི་ཐོག་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་ལགས། བཀྲ་ཤིས་དབང་ཕྱུག་ལགས་བཀའ་དྲིན་ཆེ། ཚང་མ་ལོ་བཀྲ་ཤིས་ལགས་སྐུ་ཚེ་རིང་།